ཡོངས་གྲགས་ཀྱི་བླ་མའི་སྙན་ངག་ཚོ་ནི། ཡིད་བཞིན་ནོར་བུ་བཀའ་དྲིན་གྱིས། རང་བཙན་ལེན་རྒྱུ་དེ་རང་རེད། དེ་ནི་སྒྲུབ་དགོས་པས་མ་ཚད། སྒྲུབ་པའི་དང་སྒྲུབ་ནུས་ཤིག་ཡིན། རང་བཙན། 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 ང་ཆུང་དུས་ནས་དཔེ་མ་སྲིད་ཀྱི་དེ་འཐབ་རྩོད་ཀྱི་དེ་ག་རེ་ཟེར་ན། ང་ཚོ་མི་ཚང་ཁོ་རང་ནང་མི་ཡོད་རེད་བ། ད་དེ་མི་ཚང་ཁོ་རང་སྔོན་མ་ནས་ད་ངའི་པཱ་ལགས་ནས་བྱས་ནས་ང་རང་ཚོ་ད་ག་རེ་ཟེར་དགོས་རེད། སྨར་ཁམས་ཁོ་རང་ལ་ང་ཚོ་སྔོན་མ་ནས་ང་ཚོ་56ནས་ངའི་སྤོ་ལགས་དང་ཁོ་ཚོ་ཚང་མ་ད་སྨར་ཁམས་རང་ལ་དམག་སྒར་བཙུགས་ཤག་ཆུ་བཞི་སྒང་དྲུག་མེད་པར་ད་ཆུ་བཞི་སྒང་དྲུག་ད་གཞིས་འགོ་བཙུགས་ར། ང་ཚོ་ཕ་གི་ཕ་ཡུལ་རང་ལ་56ནས་དམག་སྒར་བཙུགས་བྱས་ཕལ་ཆེར་60བར་དུ་འདི་བྱས་པ་རེད། ངའི་པཱ་ལགས་ཤང་ཀ་དེ་ངའི་ཨ་མ་ལགས་དེ་རྒྱ་གར་ལ་58ལ་ཕལ་ཆེར་ངའི་པཱ་ལགས་CIAགི་དེ་གནང་བྱས་ལོ་གཉིས་ཐེངས་མ་གཉིས་ཕར་བོད་ལ་ཕེབས་བྱས། ཐེངས་མ་གཉིས་པ་དེ་ལ་ཕར་སྨར་ཁམས་ས་ཐོག་རྩ་ཆེ་ལ་ད་ཕར་ཕེབས་དགོས་པའི་རྒྱུ་མཚན་གཙོ་བོ་དེ་ཚུར་རྒྱ་གར་ལ་58ལ་ཕེབས། 58ཕེབས་དགོས་པའི་རྒྱུ་མཚན་ག་ལ་ཟེར་ན། ད་འདི་ནས་CIAགི་རོགས་རམ་སློབ་སྦྱོང་སྤྲད་དགོས་འདུག་འདི་སྤྲད་ཚར་དེ་རོགས་རམ་རག་ད་ཕ་གའི་ཕ་ཡུལ་ལ་ད་དམག་སྒར་དེ་ལ་ཅིག་རོགས་པ་ར་ཅིག་རག་ཡོང་བསམ་འདི་འདྲའི་གི་འདི་བྱས་ནས་ཕེབས་ཡ་ད། ཨ་ནི་པཱ་ལགས་ལོ་གཉིས་ཕ་གའི་ཀོ་ལོ་ར་ཌོ་དེ་ཚོ་སློབ་སྦྱོང་གནང་འདི་བྱས་ནས་བོད་ལ་ཕར་ཕེབས་ར། 60ལ་ཕར་ཕེབས། 60ལ་ང་དང་པཱ་ལགས་ང་ཚོ་ང་དེ་དུས་ད་གཞི་ནས་སྐྱེས་པ་རེད། ཨ་ནི་པཱ་ལགས་ཕར་ཕེབས་དུས་ག་ན་6061ལ་ཨ་ནི་ཕ་གའི་གཤེགས་རེད། ད་གཤེགས་ཟེར་ན་ཕ་གའི་དམག་ཐག་ཁོ་རང་ཚོ་རྒྱ་མི་དང་མཉམ་དུ་དེ་བྱས་ནས་ནི་གཤེགས་པ་རེད། དེ་ཙང་ད་ང་ཆུང་དུས་ག་ནས་ངའི་ནང་ལ་ཨ་མ་ལགས་དང་ང་གཉིས་མི་ཞོག་མ་རེད། ད་ཨ་མ་ལགས་དེ་ཚོ་ཚང་མ་མཁྱེན་གྱི་ཡོད་རེད་བ། དེ་ང་ལ་བས་ད་སྒྲུང་དེ་ཚོ་བཤད་བཤད་བཤད་བྱས་ཏེ། དེ་ངའི་གི་ཀླད་པ་ནང་ལ་ད་གཙོ་དེ་དཔེ་ཤུགས་ཆེན་པོ་ཡོད་རེད། ད་ང་ལ་ཅིག་ཆབ་སྲིད་སྐོར་དང་ནི་སྔོན་མ་CIAགི་དེ་ཚོ་ག་འདྲས་བྱས་པ་རེད། ཁོང་ད་ལྟ་སྐུ་ཡི་གཅེན་པོ་ད་རྒྱལ་དོན་ལགས་དང་ཁོ་རང་ཚོ་ཚང་མས་གི་དེ་ཡོད། དེ་ང་ཆུང་དུས་ནས་རེད། ད་དེ་འདྲ་ལྔ་པ་དྲུག་པ་བདུན་པ་ཟེར་དེ་དཔེ་མི་སྲིད་པའི་གཏིང་ནས་དེ་ཚོ་ཡོད་པ་རེད། བྱས་ཙང་ང་ད་ཞུ་ང་ལོ་ཡ་ཆེར་ཕྱིན་འདི་བྱས་ཀོ་ལེ་ཇི་ཟེར་ད་ང་འདི་དཔེ་ཡག་པོ་འདུག་བསམ་ངས། དེ་ང་ཚོ་འཐབ་རྩོད་ཀྱི་འདི་གཞས་ནང་འདི་བྱས་ན་ཁྱབ་ཅིག་ཏུ་ང་རང་ཚོ་གི་ད་ཅིག་མེད་འགྲོ་བསམ་ཚེ་ང་རང་གི་འདི་འདྲས་བྱས་ཚེ་ད་བྱས་ཙང་ད་ད་རེས་གཞས་འདི་ད་བོད་གཞས་བཟོ་གི་ཡོད་རེད། བཟོས་པའི་ནང་འདི་ཨ་ནི་ཁོ་ག་རེ་ཟེར་ན་ང་རང་ཚོ་གི་ནང་དོན་འདི་ཨ་ནི་ང་ཚོ་འཐབ་རྩོད་ཀྱི་འདི་བཙུགས་པ་ཡིན་ན་ཨ་ནི་བོད་གཞས་ཡག་པོ་ཅིག་ད། གི་ཊར་ཡིན་ན་རེད། འདི་ག་རེ་བཏང་གི་ཡོད་ན་འདི་ཁྱབ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་ང་རང་གིས། གཞས་དང་པོ་དེ་ཁོར་ཡུག་བཀོད་པ། འདི་གཞས་ཚིག་དེ་སྔོན་མ་ང་ཚོ་དེ་སྨན་རྩིས་ཁང་གི་ད་ལྟ་ལྷ་བུ་རྒྱལ་ལགས་གྲགས་ལྡན་སྲས་སུ་ཤོག་གསུངས་པ་རེད། ཁོ་རང་གྲགས་པ་རྒྱལ་མཚན་ལགས། བོད་པ་རང་བཙན་ཞུ་ན་ད་མིང་འདི་དེ་བྱེད་དགོས་ཟེར་ན། ང་འདི་སྔོན་ནས་གཞས་མང་ཆེ་འཐབ་རྩོད་ཀྱི་གཞས་མིན་ཟེར། ང་ལ་ངའི་ཀླད་པ་ནང་ལོགས་ལ་གཞས་མང་ཆེ་དེ་ཚོ་འཐབ་རྩོད་ཀྱི་ཅིག་བཟོ་ཐུབ་པ་ཡིན་ན། གཞས་མང་ཆེ་ཅིག་ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན་ཚོ་ག་རེ་ཟེར་ད། ཨ་ནི་བོད་ནང་གི་ད་ང་ཚོ་ཁོར་ཡུག་དང་ག་རེ་ཡིན་ནའི་ད་འདི་ཐོག་ལ་དེ་འདྲས་ཀྱི་ང་ལ་མང་ཆེ་ཞུ་གི་ཡོད་ནས། ཨ་ནི་ང་ཚོ་དེ་འདྲས་བྱས་ཅིག་གོ་བཟོ་དུས། ཞོག་ཁོག་ཀྲེབ་རྟགས་དགོས་ད་བཟོས་ཚར་དུས་ག་ན་ད་དེ་ཀྲེབ་རྟགས་དེ་ལ་མིང་ཅིག་ཏིག་བྱས་ད་ང་ཚོ་Modern Tibetan Songs ལབ་ཤག་ད། ཡིན་ནའི་ད་ཁོ་ང་ཚོ་རུ་ཁག་ད་དེ་ག་ཚོད་རེད། བེན་གི་ད་བེན་ཟེར་དགོས་རེད། ད་དེ་གི་མིང་དེ་བཏགས་སྟངས་དེ་ད་ང་ཚོ་བསམ་བློ་བཏང་པ་ཚོ་ད་དེ་རང་བཙན་སྐོར་དང་དེ་འདྲས་ཡོད་རེད་བ། ད་དེ་དུས་རང་བཙན་ཟེར་དེ་ཞིབ་ཅིག་ང་ཚོ་འདི་བྱེད་དགོས་རེད། ད་རང་བཙན་གཞོན་ནུ་ཟེར་ཏེ་བཏགས་ཤོག་ལ། ང་ཚོ་ང་རང་ཚོ་ནང་ལོགས་ལ་དེ་བྱས་མུ་མཐུད་བྱས་ནས་ནི་རང་བཙན་གཞོན་ནུ་ཟེར་བཏགས་ཤག་རང་བཙན་གཞོན་ནུ་ལ་ད་ལྟ་དེ་ད་ལྟ་ནོར་བུ་ཆོས་འཕེལ་ལགས་ཁོ་རང་དེ་རེད། ནོར་བུ་ཆོས་འཕེལ་ལགས་ད་ལྟ་དེ་སྔོན་མ་དཔེ་མཛོད་ཕྱག་ལས་གནང་བྱས་བསྡད་པ་རེད། ཨ་ནི་བསྟན་འཛིན་གྲུ་བཞི་ད་གཞས་བཏང་མཁན་ལིཌ་སིང་གར་འདྲ་བ་དེ་ཁོ་རང་བཞག་པ་རེད། ཨ་ནི་ད་གི་ཊར་ཁོ་རང་གིས་གི་ཊར་དེ་བཏང་ངས་གི་ཊར་བཏང་བྱེད་དགོས་རེད། གཙོ་བོ་དངོས་གནས་བྱས་པ་ཡིན་ན་ད་ གཞས་ཀྱི་གདངས་དང་འདི་ཚོ་ཚང་མ་ངས་བཟོས། ད་དུང་ཚང་མ། ཁོ་རང་ཚང་ང་མཉམ་དུ་རོགས་པ་ར་བྱས་བཏང་བྱོས་ད་ཁོ་རང་བཏང་བྱོས་ད་ལྟ་དེ་བསྟན་འཛིན་ཆོས་བཟང་། ཁོ་རང་ད་གྲོངས་ཚར། སྔོན་མ་གྲོངས་རེད། ནིའུ་ཡོག་ཏུ། རྒྱལ་བའི་དགོངས་པ་འགྲུབ། ཕ་ཡུལ་རང་དབང་ཐོབ། ཇ་ཆང་ཤ་མར་སོགས། ཟས་ལ་དགའ་རྒྱུ་འདུག་བདེ་སྐྱིད་ཉི་མ་དྲོ། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཞུ། མི་ཚེ་སྤྱིར་བཏང་གི་ང་ཚོ་ནང་ནས་འདི་བྱས་གི་ཊར་བཏང་མཁན་ཡིན་ས་ནས་འདི་འདྲས་ཀྱི་ཐོག་ནས་འདི་ཡོད་མ་རེད། ད་ག་རེ་ཟེར་དགོས་རེད། ཅིག་རྒྱབ་སྐྱོར་བྱེད་མཁན་དང་འདི་བྱེད་མཁན་དང་རྒྱབ་སྐྱོར་བྱས་ཕར་བཞག་ནས་ཁྱོད་གི་ཊར་བཏང་དེ་སྐད་ལྟད་མོ་བལྟས་ལབ་ཀྱི་རེད། མི་ཚེ་ག་རེ་ཟེར་དགོས་རེད། ཨོ་དེ་གི་ཊར་བཏང་དཔེ་ཡག་པོ་རེད། ད་གཞས་མང་བཏང་དགོས་རེད་ཟེར་མཁན་ཡོད་མ་རེད། དེ་འདི་འདྲའི་འདྲ་བ་ཅིག་གི་ད་དཀའ་ངལ་འདྲ་བ་ཅིག་ད་བྱུང་ཡོད་རེད། ཨ་ནི། ང་རང་རང་ད་གི་ཊར་ཡོད་མ་རེད། ད་སྐབས་དེ་དུས་ལ་དང་པོ་དེ་དབྱིངས་ཞུགས་དུས་ག་རེ་ད་བས་ད་ང་ཚོ་དེ་ཐིག་ཤིང་ཡོད་པ་དེ་ཤིང་གི་ཐིག་ཤིང་ང་ལ་གི་ཊར་གི་ད་སྐུད་པ་ཡིན་ད་ཐག་པ་ཡིན་པའི་སྐད་ཆ་རེད། ད་དེ་སྐུད་པ་དེ་དྲུག་དེ་ཕར་བྲིས། ཨ་ནི་དེ་ལ་ཁོ་ཕི་རེཊ་དེ་བཟོས། ཨ་འདི་ག་ལ་ཀོར་ཌི་དེ་ཚོ་ཚང་མ་འདི་ག་ལ་འགྲིག་ནི་མི་འདུག་དེ་དེ་འདྲ་ཟེར་ནས་སྦྱོང་བ་རེད། ཁོ་གི་ཊར་བཏང་གོ་མ་རེད། ཁོ་ལག་པ་འདི་བདེ་ཡ་ཆེད་དུ་A་འདི་རེད། B་འདི་རེད། C་འདི་རེད། དེ་འདྲ་བྱས་ཨ་ནི། ན་ཞིག་ང་ཚོ་ངོ་ཤེས་པ་དེ་ད་ང་ཚོ་སློབ་གྲྭ་གཅིག་པ་སྤུ་གུ་དེ་འདྲ་ཁ་ཤས་གི་ཊར་ཡོད་མཁན་དེ་འདྲ་ཡོད་རེད། ཁོ་ཚོ་ཚ་མཉམ་དུ་ད་ཁོ་ཚོ་ལ་ད་ག་རེ་ཟེར་དགོས་རེད། ཁོ་ཅིག་སློབ་གྲྭ་བྱས་མཉམ་དུ་བཏང་རོགས་བྱེད་བྱེད་ཁ་བྱེད་བར་ད་བཏང་ཟེར་ནས་ཞེ་པོ་ཅིག་ད་མཁས་པ་ད་གས་མ་རེད། ད་མང་པོ་ཅིག་ད་གཞི་ནས་ཀོར་ཌི་དེ་ཚོ་སྦྱངས་བྱས་ནས། ད་དེ་འདྲ་ལ་བའི་ཞིག་དབྱིངས་ཞུགས་ནས་ད་བསྡད་བཞག་རོགས། ཨ་ནི་དེ་འདྲ་སྒེར་པ་རེད། ད་སྒེར་པ་ལ་དེ་འདྲ་དབྱིངས་ཞུགས་བྱས་ད་སང་ཉིན་ཡིག་ཚང་བཏང་རེད། དེ་ག་ནས་ཕེལ་ལ་ཕེལ། ཡིག་ཚང་མ་བཏང་དེ་བྱས་ནས་དེ་ཨ་ནི་ལོ་གཅིག་དེ་དེ་འདྲ་འཕྲོ་བརླག་འགྲོ་རེད། འཕྲོ་བརླག་འགྲོ་ནས་ཨ་ནི་ད་ཨ་ནི་ང་སེན་ཊྲལ་སི་ཀུལ་སླེབས་རེད། ཕ་སློབ་གྲྭ་དེ་བཞག་ནས་སེན་ཊྲལ་སི་ཀུལ་ང་ཨ་ནི་ག་རེ་དེ་འདྲ་སྒེར་པ་སླེབས་ཡིན་པ་ཕ་གི། དེ་འདྲ་ཟེར་ད་དེ་འདྲ་སྒེར་པ་ཕ་གི་སླེབས་དེ་ད་ཁོ་གི་ཊར་གྱི་དབྱིངས་དེ་ཡོད་རོགས་དང་པོ་ནས། ད་ཕ་གི་སླེབས་དེ་ད་ད་དུང་ཡང་དེ་བས་ཀྱང་ཨ་ནི་ང་ཚོ་དེ་རྒན་པ་ནང་ལ་པ་སངས་ཡོད་པ། པ་སངས། པ་སངས་ཁོ་རང་ཐུག་རེད། ཨ་ནི་པ་སངས་ད་དེ་དུས་ནས་གི་ཊར་ཨོ་སི་གཏོང་གི་འདུག་ཨ་ནི་གཞན་པ་ཡང་ཨ་རྒས་ཟེར་མཁན་དང་མང་པོ་ཅིག་ཡོད་རྒན་པ་དེ་རེད། ཁོང་ཚོས་གི་ཊར་རེ་བཏང་ག་བྱེད་རེད། གི་ཊར་བཏང་དེ་ཡིན་ནས་ཚང་མ་གི་ཊར་སྦས་བྱས་བཏང་དེ་གོ་རེད་མི་ཟེར། ད་སློབ་གྲྭ་ནང་གི་ཊར་ཚང་མ་ཉལ་ཁང་ནང་ལ་སྦས་བྱས་ད་པ་ར་པ་ར་པ་ར་བཏང་དེ་གོ་རེད། ཁ་ཤས་ང་ཚོ་དེ་པ་ར་དེ་ལ་བཏང་ས་སྐྱེ་བ་ར་འཛིན་གྲྭ་མ་འགྲོ་བ་དེ་ཡིན་ནས་གང་ཅི་ལ་ཡང་འགྲོ་དགོས་པ་གི་ཊར་ཁྱེར། སློབ་གྲྭ་ང་ཚོ་འཛིན་གྲྭ་མ་ཚོགས་པ་དེ་འཛིན་གྲྭ་བར་ད་བཞག་དེ། ཉི་མ་གཉིས་ཁ་ཆུ་ཚོད་གཉིས་གསུམ་དེ་ཡིན་ན་ཡང་བཏང་དེ་ཁ་ལག་མ་ཁ་ལག་བཏང་ག་ལ་དུ་མ་ཡོང་ཁ་ལག་དེ་ཟས་ཡང་ཡར་འགྲོ་དེ་འདྲ་བྱས་ནས་དེ་འདྲ་བྱས་པ་ད་པ་ར་ཅིག་ལ་ཁ་ལ་སློབ་སྦྱོང་ལ་ཨོ་ཙི་ག་ལོར་ད། དོ་སྣང་ཞེ་དྲག་མ་བྱས་པ་བྱས་དེའི་ཁོ་རང་ལ་དེ་བྱས་ཨ་ནི། ཡིག་ཚང་བཏང་ག་ལ་ག་དེ་ལ་ཨ་ནི་ལཱསི་མི་ནིཊ་སློབ་སྦྱོང་ར་དེ་བྱས་ཨ་ནི་ཡིག་ཚང་བཏང་ག་འགྲོ་གོ་ར་ད་ཡིག་ཚང་བཏང་ཞིང་། འདི་བྱས་ནས་སློབ་སྦྱོང་ལ་འཐུས་ཤོར་འོར་ཐོབ་ངའི་ཨ་མ་ལགས་དང་ང་ལ་བད་དེ་ཧ་གོ་ར་དེ་མཁྱེན་བྱས། ད་བད་དེ་ཞེ་པོ་ཅིག་དཀའ་ངལ། ནང་ནས་ད་ཁོ་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད། འདི་སྒང་ནས་ད་ལྟ་སློབ་གྲྭ་ལ་ད་དེ་བས་ཀྱང་། Hey, my world brothers and sisters, this is my request to you. I am not free in this world. རེད། ད་ང་རང་དང་ཁོ་ཚོ་ད་དང་པོ་JJ་བེན་ཌི་ཐམས་ཅད་ཨ་ནི་ཨ་ཅག་ཉི་མ་ལགས་ཁོ་རང་ཚོ་ཨ་མ་ལགས་ཀྱིས་བད་ད་དངོས་གནས་དཔེ་ཡག་པོ་འདི་ནང་དུ་རྒྱབ་སྐྱོར་གནང་སྟེ་འདི་བྱས་ནས་ཆ་རྐྱེན་དེ་ཚོ་ཚང་མ་གནང་སྟེ་དཔེ་མ་སྲིད་ཧ་ཅང་གི་ཡག་པོ་རེད་སོང་། ང་རང་གི་འདིར་ད་ང་ལ་དེ་འདྲའི་སྔས་མ་ཡོད་རོགས་བྱས་ན་ད་ཕལ་ཆེར་ཨའུ་གར་སོང་ད་ཅིག་ཡོད་རེད་བ། ཨ་ནི་སྐལ་པ་བཟང་པོ་རེད་བ། ད་དེ་གར་སོང་ན་ཨ་ནི་ཁོ་རང་ཚོ་བེན་ཕོམ་བྱས་བྱས་པ་རེད། ཁོ་རང་ཚོ་སྤུན་ཀྱག་གསུམ་མཉམ་དུ་བྱས་དཀའ་ངལ་ཞིག་ཡོད་མ་རེད་བ། ད་དེ་གར་སོང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བེན་མང་པོ་ཞེ་དྲག་དེ་གས་ཡོད་མ་རེད་བ། དེ་ཡོད་པ་དེ་ད་ལྟ་JJ་དེ་ཁོ་རང་ཚོ་ནི་ཧ་ཅང་ཡག་པོ་རེད་སོང་། ཡིད་ཡུལ་སྤང་གི་རི། རྩྭ་དང་མེ་ཏོག་ཁེངས། མེད་ན་མེ་ཏོག་གི་དྲི་ཞིམ་ཁྱབ། དེ་ལ་ནོར་ལུག་རྣམས་ ཕེབས་རྒྱུ། སྤང་རྩྭ་ས་བཞིན་དུ་དལ་ཕོག་རྒྱུ། ང་ཚོ་བོད་ཀྱི་འབྲོག་པ་ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཕྱུ་ར་མར་དང་གཡག་ཤ་བཅུད་ཡང་ཆེ། ང་ཚོ་འབྲོག་པའི་ལོ་རྒྱུས། ང་ཚོ་འབྲོག་པའི་ལོ་རྒྱུས་ནས་ལ་རིང་། ཕུག་ན་གཡག་དང་འབྲི། དཀར་མོ་ལུག་དང་ར། གཡས་ཁྱུང་གཡས་ཁྱུང་ཆེ་རྩ་ལ་བཀྲམ། ང་ཚོ་འབྲོག་པའི་ལོ་རྒྱུས་གླུ་གཞས་ལེན། འབྲོག་པའི་ལོ་རྒྱུས་ནི་ནས་ལ་རིང་། ང་ཚོ་བོད་ཀྱི་འབྲོག་པ་ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཕྱུ་ར་མར་དང་གཡག་ཤ་བཅུད་ཡང་ཆེ། ང་ཚོ་འབྲོག་པའི་ལོ་རྒྱུས། ང་ཚོ་འབྲོག་པའི་ལོ་རྒྱུས་ནས་ལ་རིང་། ང་ཚོ་འབྲོག་པའི་ལོ་རྒྱུས། ང་ཚོ་འབྲོག་པའི་ལོ་རྒྱུས་ནས་ལ་རིང་།